ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Larden77channel. ཨོ་ད་དེ་ངས་གནངས་ཉིན་མོ་དེ་ཉ་ཞིག་ཉོས་ཡོད་རོ། ཉ་དེ་ཆེ་ལོས་རོ། ང་ཚོ་ལག་པ་དེ་ག་སུ་འདུག་རོ། ངས་སྤོ་བོ་ཆུ་རྒྱལ་ས་ནང་བླུགས་ནས་བཞག་ཡིན་པ་ཡ། ཐེངས་མ་གསུམ་ཐམ་པ་མར་ཐོན་ཚར་ཤག་ར། ཆུ་རྒྱལ་ས་དེ་ནས་ཐོན་ནས་ར། ད་ཐེངས་མ་གསུམ་ཆ་ཡ་ད་ཡིན། ད་མགོ་མཚན་ལ་བརླགས་སོང་། ད་ང་ཁྱི་འདི་འདྲའི་ཁྱི་ཚར་རེད་བསམ་སོང་ར། ད་ལྟ་ཚེ་ཤིང་གི་བདག་པོ་ཡོད་ས་བསྡད་འདུག་ར། ཤི་མི་འདུག་དེ་དཀོན་མཆོག་གསུམ། ད་གོ་ཆུ་བཏང་མི་འདུག་ད་ལྟ་ཏིས་ཉལ་གོ་ཆུ་ཡོད་བཏང་གི་འདུག་དེ་ཨ་མ་མ་མ་དེ། ད་ང་མཚོ་ཆུ་ལ་གཡུག་པ་འགྲོ་ཡིན་སྙིང་རྗེ། ངས་ཉི་མ་ཤ་མ་ཟ། ཁ་སང་ཆར་པ་བརྒྱབ་དེར་དཀའ་ལས་ཡོད་བྱུང་སོང་། ཆར་པ་བརྒྱབ་ན་ནི་འགྲོ་ཐུབ་མི་འདུག་ད་མགྱོགས་པོ་མགྱོགས་པོ་ད་ལྟ་ཨེལ་གྱི་ཆུ་དེ་གློད་པ་འགྲོ་ཡིན། ཨོ་འཛམ་གླིང་ས་ཕྱོགས་གང་སར་བཞུགས་ཆོལ་གསུམ་བོད་རིགས་སྤུན་ཟླ་ཚང་མ་བཀྲ་ཤིས་བདེ་ལེགས་ཏེ། ཆུ་ཚང་མ་འདི་ནས་གཏོར་དག་པ་ར། Once again, welcome back to Larden77. ས་ག་ཟླ་བ་ར་ཡ། ཉི་མ་གཅིག་གུ་རུ་པུར་འགྲོ་ཡིན་པ། ཉ་བཅུན་བཙོང་དེ་ཞིག་ཉ་ཤི་མི་འདུག་ར། ངའི་ནང་གི་སུའི་མིང་པུལ་སྤུ་གུ་ཆུ་རྒྱས་ཡོད་འདི་ན་ད་ཡིན་པ། ཨ་ནི། ཆར་པ་རྒྱག་དེ་རུ་གློད་ཐུབ་མ་སོང་ར་ཡ། ཐག་རིང་པོ་ཅིག་གློད་ག་འགྲོ་བསམ་སོང་། འགྲམ་འགྲམ་རྒྱག་ག་འཇུག་གི་འདུག་ཉ་དེ། ཕག་ཚ་ཀྱང་ཐོན་འདུག་མཚན་ལ་ཐེངས་མ་གསུམ་ཐམ་པ་ཡར་ལྡང་ཡིན་ར། ད་མདང་དགོང་མཚན་ལ་བརླགས་ཟེར་བེད་ཁོ་ར། ཨ་ནི་ད་ངས་ཤི་ཚར་བསམ་སོང་ཡ། ཨ་ནི་གཡོན་དུ་དྲི་མ་འགྲོ་ཁ་གི་འདུག་ར། ད་ཤི་ཚར་ཡིན་གི་བསམ་སོང་། ད་ད་ཅི་སུའི་མིང་པུལ་ལི་གཙང་མ་བཟོས་དག་པ་འདི་ཚོ་བཅུས་ཕྱིན་པ་ཡ། ད་ཁ་སང་ནས་ཁོ་ཉི་མ་གསུམ་བཞག་ར་ཆུ་དེ་བཙོག་པ་ཆེ་བརྗེ་པོ་རྒྱག་དེ་རིང་བརྗེ་པོ་རྒྱག་དངོས་གནས་བྱས་ན། ཁོ་བརླགས་ས་ཞིག་ར། བརླགས་ས་དུས་ནི་བྱེད་མཁན་མི་འདུག་ཡ། ད་ངས་ནམ་རྒྱུན་འགྲམ་དེ་ཚ་དུས་ཕར་བླུག་གི་ཡོད། ཉ་དེ། སོ་ཡ་ཡུ་མཁྲེགས་པོ་འདུག་འདམ་ཉ་དེ་རེད་ར། ཆེ་ཆུང་ཕལ་ཆེར་ཕལ་ཆེར་ངའི་ལག་པ་འདི་ག་སུ་འདུག་མི་འདས་ཀི་ལོ་4་ཟོས་ས་རེད། ཨ་ནི། ད་རིང་ང་དགོན་པ་ལ་འགྲོ་ཞབས་བརྟན་ཚར་ནས་ཚུར་སླེབས་དུས་ར་ཡ། སྤུ་གུ་ཁ་ལག་བཟོས་ཏེ་ཕྱི་དྲགས་སོང་། མགྱོགས་མགྱོགས་སྤུ་གུ་ཁ་ལག་བཟོས་སྤུ་གུ་མར་སྐྱེལ། ཕྱི་ལོགས་དེ་བ་ཏིས་དེ་རོ་ཁྱི་དེ་ཚོ་དྲི་མ་སྣོམ་གི་འདུག་ཡ་ཕ་ཡ་མ། ད་ངས་ཉ་དེ་ཤི་ཚར་བསམ་ད་ལྟ་ཡ་མེད་བཏང་ཡིན་པ། ད་མཐོང་སོང་རྗེས་ལ་ངེད་ཀྱི་ཕ་གི་ངེད་ཀྱི་སབ་ཇི་བཏབ་རྒྱུ་བེང་གན་པ་ར་འཛུལ་དེ་ཤི། ད་ང་ཤི་ཚར་ཡིན་ཡ་མེད་བཏང་ཡིན། ད་ངས་ག་ལེ་ག་ལེ་ཁ་ལོ་ད་ཤི་རྒྱུ་གི་རོ་འཇོག་རོགས་དེ་རྗེས་ལ་གཡུག་འོ་བསམ་སོང་། ཏིས་ཉ་དེ་ཡང་དོགས་པ་འདྲ་བོ་ཟ་སོང་། ཁྱི་དེ་ཚོ་ཏིས་ཡ་ཨབ་གི་འདུག་རོ། དེ་མ་ཕྱི་ལོགས་ཐོན་ནས། ཨ་ནི་ལག་པ་ཞིག་ཐམ་མེད་རོ་ཤི་མི་འདུག་མི་འདེ། འདི་ལྟ་ད། ཕག་ཚ་ཡོད་ཀྱི་རེད་བལ་ཏི་ན། ད་ད་ང་སྦག་སྦག་ལ་ཁྱི་ལེན་པ། གོང་དག་པ་འོར་དུ་ཚང་མ་མགྱོགས་མགྱོགས་ཁྱི་ལེན་པ་མི་ད། ཨེ་འདི་སོ་མཁྲེགས་པོ་འདུག་ཤི་མི་འདུག་ད། ད་ངས་བལ་ཏི་ན་ཁྱི་ལེན་ཆུ་ན་གློད། དེ། ད་བལ་ཏི་ན་རང་ཅག་འཛུལ་ལི། ཡ་ཕ་རྒྱུ། ཕ་རྒྱུ་ཨ་ལེ་དེ་ནི་ཡ་རང་ཡ་ཐོན་གི་ཡ། ཕ་རྒྱུ་ཆུ་ན་རྒྱུ། ཕ་རྒྱུ་ལེ། ཕ་རྒྱུ། ཕ་རྒྱུ་ཐག་རིང་ཆུ། ཐག་རིང་རྒྱུ། ཕ་རྒྱུ་ཕ་རྒྱུ་འོ་དེ་ཕ་རྒྱུ། དེ་ད་འགྲོ། འགྲོ། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ། སྒོར་མོ་300་སྤྲད་ཉོས་ད་ས་ག་ཟླ་བ་ལ། ད་དེ་རྒྱ་གར་ལྕགས་ཀྱུ་ཅན་མ་འཇུ་འགྲིག་ཟེར། ཨ་མ་ཁོ་དབུགས་ཐག་རིང་ང་ལ་ད། ཆུ་ཚོད་8 9 10་ལྷག་ད་ཕྱི་ལོགས་དག་པ་གི་ལ། དེ་ད་འགྲོ་སྐོ། སྐྱིབ་ད་ཆུ་ཆེན་པོ་ན། ད་འདི་ཆུ་འདི་ཡ་ཡུ་ཆེན་པོ་ཆགས་དུས་ཚོད་ཅིག་ལ་སྐམ་གི་རེད་མི་དེ་འདུག་བ་དེ་ལ། ངས་འབྲས་འགྲོ་ད་བག་ལེབ་འགྲོ་ད་འདི་སྤྲད་ཡིན་པ། ཁོ་འབུ་ཟ་ཆེད་དུ་མ་ཕྱི་ལོགས་མཆོང་གི་ཡོད་ས་འདུག་ལྟ་རོ། ད་འགྲོ་ཕ་གི་ཕ་གི་སྦྲུལ་ཞིག་ཐོན་ལེ། ཆུ་སྦྲུལ་ཞིག་འདུག་ཨོཾ་མ་ཎི་པདྨེ་ད་དེ་ས་ག་ཟླ་བ་ལ་ཨེ་འདྲ་ཞིག་བཏང་ཡིན། ད་ང་ད་དར་སི་རྒྱག་དེ་ཤ་ཨ་རེ་ཡ། ཉ་ཡོད་ཡི་ཕག་ཚ་ཚ་བོ་འདུག་ད་ཆུ་འདི་མ་སྐམ་བར་དུ་འདི་ན་བསྡད་ཀྱི་ར་ཉ་འདི། དེ་ད་རྒྱ་གར་ཉ་ཟིན་ཉ་གི་སླེབས་འདི་དོ། ཨེ་འདི་སྡུག་ཅག་རྒྱ་གར་འདི་ཚོ། འདི་ཆུ་འདི་ཆེན་པོ་ཡོད་ཡོད་ཆགས་ཀྱི་རེད་མི་འདི་དུས་ཚོད་ཅིག་ལ་ད་ལོ་ཆར་པ་རྒྱག་ནས་ཏིས་ཆེན་པོ་ཆགས་ས་གཞན་བེད་སྐམ་མི་འདི། འདི་ན་ཉ་ཐང་མ་མང་པོ་གློད། སྔོན་མ་ཨེ་འདི་ཉ་འདི་འདྲ་གི་ཤི་མེད་རྒྱུ་འདི་འདྲ་སྒོར་མོ་500་ལ་སྤྲད། ཡང་མཚམས་མཚམས་200་སྤྲད་300་སྤྲད་ཨེ་འདྲ་མང་པོ་གློད་ཡོད་ར། ཨེ་འདི་ཆུ་སྐམ་སོ། ད་ད་རིང་འདི་ངས་སྒོར་མོ་300་སྤྲད་ཉོས་ཡིན་ར། ས་ག་ཟླ་བ་ཕན་པོ་འགྲོ་བྱུང་ཨ་ནི། ད་སྔོན་མ་དེ་བ་ལ་ངེད་ཀྱིས་ཉ་ཨེ་འདྲ་ཚེ་ཐར་བཏང་རོ། ཨ་ནི་དེ་བ་ཉ་འཇུ་མཁན་དེ་འདྲ་ལེགས་དེ་ཉ་པི་གི་ཡོད་བ་ང་མཐོང་དུས་ག་ནས། རྣམ་པ་ཚོ་དེ་བ་ཉ་འཇུ་མཁན་དེ་འདྲ་ནས་པི་རོ་བྱེད་རོ། ཉ་ཚེ་ཐར་བཏང་རྒྱུ་རེད་ལ་རོ་བྱེད། ཨོ་གུ་རུ་པུར་ནི། ཉ་དེ་བཙོང་དེ་ཤེ་རོ་རྒྱག་ནི་རེད། པ་ཡ་ལེ་ལོ་ལེ་ལོ་200་300་འདྲ་མ་འདྲ་ལ་ས། ངས་200་ལ་ཉོས་རེད་ད་གང་ཅི་མ་ཅི་ད། 300་ལ་ཉོས་རེད་དགོང་ད་སྒོར་མོ་300་ལ། ཨ་ནི་སྙིང་ཡོད་རྗེས་སུ་ཉ་ཕག་ཚ་རྒྱག་དེ་རོ། ཉོས་ཡིན་པ་300་ལ། ཨེག་ཅུ་ལི་ད་གུ་རུ་པུར་ལ། ང་རང་བི་ཡར་ཨ་རག་འགྲོ་ཉོ་འགྲོ་ཡོད་ར། འདི་མ་ཉོ་ཉ་ཉོ་ནི་ལེན་པ་ཡ་དྲང་པོ་ཤོག་ར། དགོང་དག་ཏི་སིས་འཐུང་གི་ཡོད་ར། ཨ་ནི། ད་ཉ་དེ་ཤི་ཚར་བསམ་ད་ང་ཉ་དེ་སྐྱབས་ཐུབ་མ་སོང་འགྲོ་བསམ་ས། དེ་ནས་ཨོ་བྱུང་ས་ད་ཉ་དེ། ད་དང་པོ་ད་ཚེ་ལ་བེད་བརླག་རོ་ཡ་དཀོན་མཆོག་གསུམ་ཆུ་ཚོད་12་ཡོད་ལ་ང་ལངས་དུས་ཉ་དེ་མཐོང་ཡ་མི་འདུག་རོ། ཨ་ནི་ཕྱི་ལོགས་གཡས་གཡོན་ཚང་མ་མཚན་ཡིན་རོ་ནག་ཁུང་རོ་ཨ་ནི་རྙེད་ཀྱི་མི་འདུག་ད་ ད་ཤི་ཚར་ཡིན་ཤ་ཙི་ཡིན་ར། ད་ཐེབས་ཆག་ཞིག་དེ་ཤི་མི་འདུག་འདི་ནང་གློད་ཡིན་པ། ཨོ་ཨ་ནི་སྔོན་མ་ཉ་ཚེ་ཐར་མང་པོ་བཏང་ཟེར་བ། ཨ་ནི་ངེད་ཀྱི་ཉ་ཤ་སྤངས་ཡིན་པ་ཡ། སྐྱེས་མ་ཅིག་ལ་བད་ཁོ་ར། མཇུག་མཇུག་ལ་ཡང་རྒྱུན་རིང་པོ་རྗེས་ལ་ང་white meat ཟ་ལ་ར་བ། ཨ་ནི་ང་ཟ་འོ་ཁྱེད་སོ་དེ་ཞིག་འདི། ད་ད་ལྟ་ཉ་གཅིག་ད་རིང་ཚེ་ཐར་བཏང་རོགས། ཡང་ངས་ཉ་ཆེན་པོ་ཞིག་སྙིང་རྗེ་ཡོད་ད་ཉོས། ང་རང་མིག་ཆུ་གས་ཤོར་སོང་། ད་ཡང་ད་ཉ་ཟ་ཐུབ་ཡ་མ་རེད་ཤག་ད་རིང་ནས་རེད་བ། ད་འདི་ནི་མ་ཡར་ལོ་གཅིག་གཉིས་གསུམ་ཞིག་ཉ་སྤང་ཡ་རེད་ཤག་ཨོ་དེ་འདྲས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ད་ཤ་མེད་མཆོད་ཐུབ་ན་ད་ཡག་པོ་རེད་བ། ང་ཚོ་བྱ་ཤ་ཉོ་ས་དེ་བ་ལ་འགྲོ་དུས་ར་བྱ་དེ་པ་ཏ་པ་ཏ་པ་ཏ་ལབ་དུས་ཨ་ནི་སྙིང་རྗེ་བོར་སྐྱེ་གི་འདུག་ཨ་ནི་ཉོ་ཉོ་བསམ་ནས་ཉོ་མ་ཐུབ། སྟོང་པ་དེ་འདྲ་མང་པོ་ལོ་ཉོས་ཡོད་ར། ང་སྐད་ཆ་དྲང་པོ་ཡིན། ཨ་ནི་རླུང་ཚ་པོ་འདྲ་བོ་ཅིག་སྟོད་ཡོད་ར། སྙིང་རྗེ་དཔེ་ཆེན་པོ་ཡོད་ར། ཨ་ནི་ཁ་ལོ་སེམས་ཅན་ཉོ་ས་དེ་བ་འགྲོ་ནས་ར་ཤ་ཕག་ཚ་རྒྱག་མཁན་དེ་འདྲའི་མཚམས་མཚམས་སོ་པ་སོ་པ་དགའ་སྡུག་རྒྱག་གི་འདུག་ཨིན་འདྲས་ནས་ཤ་མ་ཉོས་ནས་ལོ་དྲུག་ཡོད་དངོས་གནས་ཁོ་ར་ལ་ས། ཨོ་དེ་འདྲས་འདྲ་བོ་ཞིག་རེད། ཨ་ནི་དེ་རིང་གི་བརྙན་ཐུང་ཐུང་ཐུང་ཞིག་མ་ཞིག་མེད། རྣམ་པ་ཚོ་ཚང་མ། ས་ག་ཟླ་བ་རང་དེ་ལ་ཡ་དཀར་ཟས་བྱས་དམིགས་བསལ་གྱི་རེད་བ། དགེ་བ་དགེ་སྦྱོར་བྱེད་ཐུབ་ན་ཡག་ཤོས་རེད་བ། གཙོ་བོ་གཙོ་བོ་སེམས་པ་བཟང་པོ་བྱས་ད། ཨ་ནི་དྲང་པོ་དྲང་བཞག་བྱས་དེ་གལ་ཆེན་པོ་རེད་ཤག་ར། ད་ང་འགྲོ་བ་ཡིན་ན་ཁ་རི་ཁ་ཐུག་ཚ་བོ་འགྲོ་འབྱོར་བ། ཨ་ནི་ཁ་རི་ཁ་ཐུག་ཚ་བོ་དེ་ཡག་པོ་ད་རེད་དེ་ཡང་གྱོང་ཞེ་པོ་རག་འདུག་དྲང་པོ་ཞེ་པོ་ར། མི་མང་པོ་མ་འཆམ་པ་ཆགས་ཀྱི་འདུག་ཨོ་དེ་བྱས་མི་འདུག་ལོ་ཆུང་བ་དེ་ཚོ་ར། ཨ་ནི་རླུང་ཚ་བོ་དེ་བྱས་ན། ང་ཚོ་མི་དྲང་པོ་དང་བསམ་བློ་གཅིག་གི་རྒྱ་ཆེ་བཏང་མཁན་དང་སྤྱི་ཚོགས་དང་དེ་འདྲའི་བསམ་བཏང་མཁན་འབྱོར་བ་གཅིག་པ། ཨོ་དེ་གྲས་ཀ་མི་དེ་རླུང་ཚ་ཡོད་དངོས་གནས་ཁོ་ར་ལགས་སོ། ཨ་ནི་མི་གཅིག་སོ་སོ་རང་དོན་དག་སྒྲུབ་བསྡད་མཁན་ཞིག་འདུག་ཨོ་དེ་གྲས་ཀ་དེ་མི་དེ་སྣ་རིང་པོ་རེད་བ། ཨ་ནི་གཅིག་གི་ནས་ཁ་ལོ་རེད། རྣ་བ་སྐྱིད་པོ་བྱས། ཨ་ནི་མི་ཚང་མ་མཉམ་དུ་འཆམ་པོ་བྱས། འབྲེལ་བ་ཆེན་པོ་འགྲོ་བྱས་ཨེ་འདྲ་བྱེད་ཀྱི་རེད་རོ། ཡིན་ནའི་ཉི་མ་རྟ་རྒྱ་ཅང་ཏོ་ཁ་བོ་བྱས་ནས་འགྲོ་ས་ཡོད་མ་རེད། ཉི་མ་གཅིག་ཨ་ནི་ལས་རྒྱུ་འབྲས་འཁོར་ཡ་ཡོད་རེད་རོ། དེ་ཉིན་མོ་དཀའ་ངལ་འཕྲད་ཀྱི་རེད་བ། ཨོ་དེ་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་བརྩི་གི་ཡོད་ན། ཨ་ནི་ནང་པ་སངས་རྒྱས་ཆོས་བརྩི་མཁན་ཡིན་ན། ཨ་ནི་གཙོ་བོ་གཙོ་བོ་སེམས་པ་བཟང་པོ་དང་དྲང་བདེན་བྱེད་དགོས་འདི་ད་གལ་ཆེ་ཤོས་ཤིག་ཆགས་ཀྱི་འདུག་བསམ་གྱི་འདུག་ར། གཞན་ཕན་བྱེད་ཐུབ་ན་ད་ཡག་ཤོས་བྱེད་ར། གཞན་ཕན་བྱེད་མ་ཐུབ་ན་ད་གནོད་པ་ད་སྐྱེལ་ཡ་མི་འདུག་གནོད་པ་སྐྱེལ་བ་ལས་སྡུག་ག་གང་ཡོད་མ་རེད་ཞུ་ཡ་ཡིན་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ངས་ཉ་ཞིག་འདུག་སེ་གློད་པ་ཡིན་དེ་རིང་རོ། ཨ་ནི་སེམས་པ་སྐྱིད་པོ་འགྲོ་བྱུང་སོང་། ཐུགས་རྗེ་གནང་། རྣམ་པ་ཚོ་ཚང་མ་སེམས་པ་བཟང་པོ་བྱེད་རོགས་བྱེད་ཞུ་ཡ་ཡིན་ར། ཐུགས་རྗེ་གནང་། བཱའི་བཱའི། བཀྲ་ཤིས་བདེ་ལེགས། སྐུ་གཟུགས་ཐུགས་ཅག་གནང་། ཨོ་ཉ་འདི་བསྡད་བསྡད་དེ་ཞིག་དེ་ལ་རོ། ཨ་ཧ། ཁོ་འདི་ནི་མ་བ་ར་འདྲ་ནི་མ་ཚ་ཡིན་ཟེར་ར་འདུག་སྟ་རོ། ཨ་ནི། ད་ངས་ཤི་ཚར་རེད་བསམ་ནས་དགའ་རོགས་བཞག་ཡིན་པ་སྙིང་རྗེ། ད་ཁོ་ཆུ་མེད་ནི་དགའ་རོགས་བསྡད་ད་ཨ་འདི། ཁ་སང་ནི་ངས་འདི་སུ་མིང་པུལ་ནང་བདག་ནི་བཞག་ཡིན་པ་ཉི་མ་གསུམ་ཆར་པ་རྒྱག་བསྡད་རོ། སུ་མིང་པུལ་པུ་ར་ལྟོས་ཤིག་ཁོ་མི་བསྡད་ཁོ་སྒལ་པ་དེ་ར་གོ་འགྲོ་ཞིག་དོ། དེ། ད་ཁོ་རང་ལ་ད་སྒོར་མོ་300སྤྲད་དེ་ངས་སྒོར་མོ་3000ཏག་ཏག་བཟོས་རོགས་བྱེད་ཤིག་ཡིན་ནའི་འདི་པན་ཅར་ད་བཟོས་ད་ང་འདི་སྐམ་དགོས་རེད་ར། ཨོ་དེ་འདྲ་རེད་རྣམ་པ་ཚོ། ངས་ཉག་ཅིག་སྒྲུབ་འགྲོ་ཤེས་མེད་ར། ཨ་ཡིན། ཁོ་འདི་ན་བདག་རོགས་ཡང་ད་ཁོ་གྲོད་ཁོག་ལྟོགས་ཡོད་གི་ར། འདི་འབུ་ཟ་གི་ར། ད་སེམས་ཅན་ལས་འདི་མང་ཆེ། འདི་གཡོན་འབུ་ཚ་གོ་ར། འདི་གང་ལ་གློ་ཡོད་དུས། དེ་གློ་དོ། ཨོ་འདི་ཁོ་མ་ཐོན་འབུ་ཟ་གི་ཡོད་ས་ར། ཡིན་ནའི་ཁོ་པུལ་ནང་ཡར་རང་ཅག་འཛུལ་ཐུབ་མ། འདི་མཚོ་དང་དེ་འདྲ་ཆུ་འཁྱིལ་ཆུ་དེ་འདྲ་མ་ར་བ་ཡ། ཁོ་འདི་འདི་ནས་མ་ཚ་དོ་འདུག་ཕྱིན། དེ་གི་བ་ར་འདྲ་ནི་མ་ཚ། ཁོ་ཕ་གི་ཚོད་མ་བཏབ་ས་བེ་ངན་པ་ར་ལས་དེ་ཞིམ་དེ། ཞོགས་ཀས་དེ་ང་འཐུང་མ་སོང་། ཉིན་གུང་ཞབས་བརྟན་ནས་ཚུར་ལེན་འཐུང་ར། ད་ངས་ཤི་ཡིན་ཤ་ཙི་ཡིན་དྲི་མ་ར་ཅིག་དེ་ཁ་ངན་འདྲ་བོ་བྱེད་ཀྱི་འདུག་ར། ང་ད་ལྟ་ང་དེ་པུལ་འདི་གཙང་མ་བཟོས། ཨ་ནི་ཚང་མ་བཀྲུས། ཆུ་དེ་ནི་མར་གློད་དུས་ཨ་ནི་ཁོ་ཏོག་ཙམ་འཕག་འཚག་རྒྱག་གི་ཡོད་ཧ་གོ་སོང་། ཁྱི་ཡབ་དུས་ག་ནས་ངས་ལབ་སང་དེ། སྦལ་ཏི་ནས་ལམ་སང་ཁོ་ར་ཆུ་བླུགས་ནས་ཨ་ནི་ཁོ་འདི་ནང་བླུགས་ཡིན་པ། བླུགས་པ་དང་འཕག་འཚག་རྒྱག་སོང་། ཨ་ནི་དགའ་གཏིང་ཕྱིས་སོང་། ལམ་སང་ཁོ་ར་ཡ་གི་ཆུ་ནང་གློད་ག་འགྲོ། ཨ་ནི་འདི་གློད་ག་འགྲོ་རྒྱུ་སྙིང་སྟོང་ཆུང་ཆུང་བཟོས། རྣམ་པ་ཚོ་གཟིགས་ཡོད་ཀྱི་རེད་ར། ཨོ་དེ་འདྲའི་འདྲ་བོ་ཞིག་རེད། ད་ས་ག་ཟླ་བ་འདི་ལ། སྔོན་མ་ས་ག་ཟླ་བ་ལ་ཡིན་འདྲ་ཡང་ཉ་འདི་འདྲའི་སྒོར་མོ་ཆེ་ཆུང་གཉིས་ཉོས་ར། 500དང་འདི་འདྲའི། ཕ་ཕའི་ད་མཐོང་ངེས་ན་མེད་ཧ་ཤི། དེ་ཕ་རྒྱུག་འགྲོ་ད་ཕ། ཕ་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 ཕ།